through the Baltimore. ཨ་ལེ་ཊི་ཀ་འདི་དང་། ཨ་འདྲ་ཡི་ག་པོ་ཐག་རེད། ཨོ་གྲོགས་པོ་ལྷན་རྒྱས་ཚང་མ་ཡང་བསྐྱར་ད་འདི་ནང་ལ་ཐང་གི་ང་ཚོ་གི་དེ་Welcome Baltimore ལབ་ཡ་གི་སྒོར་ཅིག་བལྟས་སོ། ཨོ་ད་ལྟ་ང་ཚོ་དེ་ས་ཆ་དེ་ལ་སླེབས་བསྡད་ཡོད། དེ་ས་ཆ་དེ་ནས་ད་ལྟ་ཨ་ནི་ནས་དེ་ནས་གི་ཚེ་སླེབས་ནས་གི་ད་ག་རེ་ཟེར་ང་ཚོ་ཁ་ཅིག་མོ་ཊ་དེ་དེ་ལ་པར་ཀིང་བྱས། ད་ཁོ་ཚོ་དེ་སྤྱི་སྤྱོད་རླངས་འཁོར་གྱི་ལམ་ཁ་སླེབས་ཡོད་ད། ཨོ་དེ་ཚོ་སྤྱི་སྤྱོད་རླངས་འཁོར་དཔེ་སྙིང་རྗེ་པོ་ཅིག་འདུག་དེ་ནས་དེ་མོ་ཊ་དེ་ཚོ་བཀག་ས་དེ་རེད། མོ་ཊ་བཀག་ས་ང་ཚོ་ཡིན་ན་C་section ལ་བཀག་ཡིན། རྗེས་མ་འདི་པ་ཕེབས་མཁན་འདྲ་ཡོད་ན་ཨ་ནི་ས་ཆ་སོ་སོ་གི་མོ་ཊ་བཀག་ས་དེ་ག་བ་ཡིན་མིན་ཧ་གོ་དགོས་འདུག་དེ་ལ་C་section B་section E་section ལ་ས་ཞིང་མང་པོ་ཞེ་པོ་ཅིག་འདུག་ཨ་ནི་སོ་སོ་སེག་ཤན་དེ་ཚོ་ཏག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 ་ཧ་མ་གོ་ན་ཡོད་ཚད་སླེབས་དུས་དཀའ་ངལ་འདྲ་པོ་འཕྲད་སྲིད་ཡོད་རེད། ཨོ་དེ་ནས་ས་ཆ་དཔེ་ཆེན་པོ་ཅིག་རེད་ཤག་ས་ཆ་ནང་ལོགས་ལ་གི་ཁོ་ཚོ་ལབ་ཡ་བྱས་ན་ས་ཨེ་ཀ་8000ཡོད་རེད་ལབ་གི་འདུག་ཨེ་ཀ་8000ཡོད་རེད་ལབ་གི་འདུག་ཨ་ནི་ད་ལྟ་དེ་Baltimore Castle ལབ་ཡ་དེ་ག་རེ་རེད་ཟེར་ན་ངས་ཚོགས་པ་རྒྱལ་ཁང་ཅིག་རེད་འགྲོ་སྲིད། རྒྱལ་ཁང་མ་རེད་ལབ་སོང་། དེ་ནང་མི་གཅིག་གི་ནང་རེད་ས། ནང་མི་དེ་ད་ལྟ་མི་རབས་ལྔ་པ་དེ་རེད་ས། Fifth generation ལབ་དགོས་ར། དེ་རེད་ལ་རེད། ཨ་ནི་དེ་ས་1700ནང་གི་ལོ་རྒྱུས་ཡོད་པའི་དེ་འདྲ་ཅིག་རེད་ཤག་ད་ལྟ་དེ་གི་Castle དེ་ནང་ལོགས་ལ་ཁོ་ཚོ་ལབ་ཡ་བྱས་ན་རུམ་250ཙམ་ཡོད་རེད་ས། ཁང་མིག་250ཡོད་རེད་ས། ཨ་ནི་དེ་ལས་ཀ་བྱེད་མཁན་2000ཙམ་ཡོད་ལོ་རྒྱུས་འདྲ་པོ་བཤད་གི་འདུག་ཨ་ནི་དེ་ནང་ལོགས་ལ་ཆ་རྐྱེན་འདྲ་པོ་ཅིག་བཤད་ན་ཊི་ཀེ་ཊི་འདྲ་པོ་བྱས་ན་སྒོར་མོ་89རེད་ཤག་ཨ་ནི་ཁྲལ་དེ་ག་ལ་ཁྲལ་དང་ཚང་མ་རྒྱག་འོ་དེ་ལ་90ལྷག་ཙམ་ནས་འགྲོ་གི་འདུག་ཨ་ནི་ལས་ཁོ་ཚོ་སྐད་ཆ་བཤད་སྟངས་བལྟས་ན་ཕལ་ཆེར་དེ་ང་ཚོ་ཁྱུག་རག་གི་ཡོད་ས་མ་རེད། ཨ་ནི་དེ་འདྲ་རེད་ཤག་དེ་ནི་ནང་མི་མང་པོ་ཞེ་དྲག་མི་འདུག་ང་ཚོའི་ནང་ལོགས་ལ་ལྟ་བ་ཕྱི་ལོགས་ལ་ལྟ་བ་དེ་ལ་ཡང་མོ་ཊ་མང་པོ་འདྲ་ཅིག་འདུག་ད་ཕར་འགྲོ་ནས་ད་གེ་ད་གེ་བྱེད་དགོས་ར། ཨ་ནི་མི་འདི་ཚོ་ཐག་རིང་པོ་ནས་སླེབས་ཡོད་རེད་ཤག་མི་སི་སི་པི་འདྲ་པོ་དང་དེ་འདྲ་སི་ཊེ་ཊི་གཞན་དག་ཐག་རིང་པོ་དེ་འདྲ་ནས་སླེབས་ཡོད་རེད་དོ། ཨ་ནི་དེ་འདྲ་རེད་ལ་རེད། ད་ལྟ་ཨ་ནི་ག་རེ་ཟ་དེ་ཁོ་ཚོ་བཤད་ཡ་བྱས་ན་ནང་ལོགས་ལ་ཨ་ནི་པར་རྒྱག་ཡ་མ་གཏོགས་བི་ཌི་ཡོ་འདྲ་པོ་འདྲ་རྒྱག་ཆོག་གི་མ་རེད་གསུང་གི་འདུག་ད་ངས་གང་ཐུབ་ཐུབ་བྱས་ནས་ཁྱོད་ཚོ་གཟིགས་མོ་བ་ཚང་ལ་བསྟན་ཚིག་གི་འདོད་པ་ཁེངས་པ་ཅིག་བྱེད་ཐུབ་པའི་རེ་བ་ཡོད། ཨ་ནི་དེ་འདྲ་རེད་འདུག་དེ་འདྲ་རེད་འདུག་ད་དེ་ཤི་ན་འབུད་པོ་འདྲ་པོ་བྱས་སྐྱིད་པོ་ཞེ་པོ་ཅིག་རེད་ཤག་དེ་ད་ལྟ་སྤྱི་སྤྱོད་རླངས་འཁོར་དེ་ཕྱི་ལོགས་ནས་ལྟ་ནས་ད་དཀར་པོ་ང་ཚོ་ཡིན་ན་བོ་རོ་ཌི་ལབ་ཡ་ཅིག་ཨ་འདྲས་བཟོ་ལྟ་འདྲ་པོ་ཅིག་འདུག་ད་ཡིན་ན་ལ་ནང་ལ་འཛུལ་ས་སུ་ནི་དཔེ་སྙིང་རྗེ་པོ་རེད་ཤག་ཚང་མ་ཤིག་གི་བཟོ་འདུག་མོ་ཊ་དེ་ཡོད་ཁོ་རང་རྙིང་པ་ཞེ་པོ་ཅིག་ཡིན་པའི་བཟོ་འདྲ་ཅིག་བཟོ་བཞག་འདུག་ད་སྙིང་རྗེ་པོ་ཞེ་པོ་ཅིག་སྐྱིད་པོ་ཞེ་པོ་ཅིག་བཟོ་བཞག་འདུག་རང་ཤིག་འོ་དེ་འདྲས་རེད་འདུག་དེ་ནས་དེ་ཤིང་ནགས་སྙིང་རྗེ་པོ་འདུག་ཤིང་ནགས་དེ་ཚོ་སྙིང་རྗེ་པོ་ཞེ་པོ་འདུག་གཙང་མ། དེ་འདྲས་རེད་ཤག་གཙང་མ་དེ་འདྲས་རེད་འདུག་ཨ་ནི་དེ་ནང་འགྲེལ་བཤད་ཡག་པོ་ཞེ་པོ་ཅིག་རྒྱག་གི་འདུག་ཁོ་ཚོ། ཨ་ནི་ད་ལྟ་ཁོ་ཚོ་ལབ་ཡ་བྱས་ན་ཁོ་ཚོ་མི་རབས་ལྔ་པ་གི་བུ་དེ་ད་ལྟ་ཡང་དེ་ནང་ཁ་ཅིག་གི་CEO་ལབ་ད་ཁོ་ཚོ་ཡིན་ག་རེ་ཟེར་འགན་འཛིན་གཙོ་བོ་དེ་རེད་ལབ་གི་འདུག་འོ་དེ་འདྲས་བྱས་ནས་མི་རབས་ནས་མི་རབས་མར་འགྲོ་གི་ཡོད་ས་རེད། ཨ་ནི་དམིགས་བསལ་གྱི་ཨ་རིའི་གཞུང་གི་ངོས་ནས་ཡིན་ན་དེ་ལ་གལ་ཆེ་དོན་ཆེ་ཅིག་བརྩི་ས་ཅིག་གི་ད་ལྟ་ད་ལོ་རྒྱུས་ལྡན་པ་ཅིག་རང་རེད་ལབ་གི་འདུག་ཨ་འདྲས་བྱས་ཡོད་རེད་ཟེར། ཨ་ནི་སྐྱིད་པོ་ཞེ་པོ་ཅིག་ཡོད་རེད་ལབ་གི་འདུག་ད་སོ་སོ་སེམས་པ་ནང་ལ་ཅིག་ང་འདྲ་འདྲ་ཅིག་ཞེ་པོ་ཅིག་འདུག་ད་ལྟ་ཉིན་ཞེ་པོ་ཅིག་འགྲོ་གི་སོང་། སྐུ་དེ་ཚོ་ལ་ལྟ་འོ་དེ་སྐུ་ཆེན་པོ་འདྲ་བོ་རེད་འདུག་ཨ། རྣམ་པ་ཚོ་ད་དེ་སླེབས་སོང་དེ་སླེབས་སོང་དེ། ད་མི་དེ་ཚོ་བང་ཞེ་པོ་ཅིག་བསྒྲིགས་བསྡད་ཤག་མི་དེ་ཚོ་བང་ཞེ་པོ་ཅིག་བསྒྲིགས་བསྡད་ཤག་ཨ་ནི་ང་ཚོ་ཡིན་ན་ད་ལྟ་ལ་ཆུ་སྒོ་ལ་ཨ་ནི་ད་ལྟ་གི་ང་ཚོ་གི་པོ་རེ་ཌི་ཆུ་ཚོད་4་དང་སྐར་མ་15་ལ་རེད་ཟེར་གོ། ཨ་ནི་ད་ལྟ་དུས་ཚོད་མང་པོ་འདུག་ཟེར་ཁོ་ཚོ་གི་ལབ་ཡ་བྱས་ན་ཁྱོད་ཚོ་ཨ་ནི་ཝལ་དུ་པ་མ། ད་འདི་མེ་ཏོག་རྡོག་ར་དེ་འདྲ་ཞེ་པོ་ཅིག་ཡོད་རེད་ཟེར་དེ་ཚོ་ནང་ལ་གཏང་ག་རྒྱུ་ལབ་གི་འདུག་ཨ་ནི་ས་ཆ་སྐྱིད་པོ་ཞེ་པོ་ཅིག་རེད་ཤག་དེ་ས་ཆ་དཔེ་སྐྱིད་པོ་ཅིག་རེད་འདུག་ཧང་སང་ཡ་སྐྱིད་པོ་ཅིག་རེད་ཤག་ཨ་ནི་ག་རེ་ལབ་ཡོང་འདུག་ཟེར་ན་དེ་འདི་ཁ་ཅིག་དེ་ག་རེ་ཟ། འདི་ཁ་སི་ཊལ་ཁ་སི་ཊལ་ལ་ངའི་ཚོད་པ་ག་ཚོད་རྒྱལ་ཁབ་ཅིག་རེད་འགྲོ་ཟེར་རྒྱལ་ཁབ་རེད་མི་འདུག་འདི་མི་ཚོ་ཅིག་གི་ཁང་པ་ཅིག་རེད་ལ། ད་ལྟ་རྒྱལ་ཁབ་ནང་བཞིན་རེད་ཤག་ཁང་པ་རྒྱག་སྟངས་དེ་ཚོ་དཔེ་མ་སྲིད་གི་རྙིང་པ། ས་ལོ་1700་ནང་ལ་འདི་པ་རྒྱག་འཇོག་ཅིག་རེད་དོ། ད་མི་མང་པོ་ཞེ་པོ་ཅིག་གི་དེ་ནས་ཡར་བང་བསྒྲིགས་བསྡད་ཤག་ས་ཆ་སྐྱིད་པོ་ཞེ་པོ་ཅིག་འདུག་དེ་ས་ཆ་སྐྱིད་པོ་ཞེ་པོ་ཅིག་འདུག་ཨ་ནི། འོ་དེ་འདྲའི་འདྲ་པོ་རེད་ཤག་ས་ཆ་སྐྱིད་པོ་བྱས། ཨ་ནི་ད་གིན་གིན་ཕ་ཇོ་མོ་ཊ་བཀག་ས་དེ་ནི་ང་ཚོའི་C་section ལ་བཀག་ཡིན་པ། ཨ་ནི་C་section ནས་བཀག་དེ་ལ་ཨ་ནི་མོ་ཊ་འདི་འདྲ་ཅིག་ལམ་ཁ་སླེབས་འདུག་སྤྱི་སྤྱོད་རླངས་འཁོར་ཨ་འདྲ་ཅིག་ལམ་ཁ་སླེབས་འདུག་འདི་སྤྱི་སྤྱོད་རླངས་འཁོར་འདི་གི་འདི་འདྲའི་བྱེད་མི་དེ་ཚོ་ཚིག་ཁྱེར་ནས་ཡོང་གི་ཡོད་ད། ཨ་ནི་འདི་སླེབས་ཨ་ནི་སོ་སོ་སོ་རྣམ་པ་ཁོ་རེ་བྱས་ནས་ནང་ལོགས་ལ་བཏང་གི་འདུག་ཨ། ད་ང་ཚོ་དུས་ཚོད་མང་པོ་ཞིག་བྱེད་ཀྱི་འདུག་དུ་བ་མ་ཕྱི་ལོགས་ལ་སྐོར་ར་ཅིག་རྒྱག་ནས་བསྟན་འདུག་གི་མཇལ་ཡོད། བལ་ཊི་མོར་གི་ནི་གར་ཌེན་ནང་ལ་འགྲོ་གི་ཡོད་ད། ངས་རྒྱུ་བ་ཞུ་རྒྱུ་ས་ཤ་ཤི་དེ་ཚ་ཁོ་རང་རེད། ཨོ་ཡ། ག་རེ་རེད། མེ་ཏོག་ཙམ་པ་ཀ་ལ་ཡོད་མ་རེད། འདུག་ཤེས་ཀྱི་རང་ཉིད་རྒྱལ་བའི་ཞི་བའི་རྒྱུ་ཟ་ཞིག་ཨོ་གྲོགས་པོ་ལྷན་རྒྱས་ཚོ། ད་དེའི་ནང་ལོགས་ལ་ག་རེ་ཟ་ཁ་སི་ཆེ་ནང་ལོགས་ལ་ང་ཚོ་བི་ཌི་ཡོ་དང་པར་དེ་འདྲའི་བི་ཌི་ཡོ་རྒྱག་ཆོག་མི་འདུག་ཨ་ནི་པར་རྒྱག་འཇོག་དེ་ཚོ་ཡོད་ཕྱི་ལོགས་ལ་ཨེ་འདྲ་གི་ཀོ་མར་ཤལ་དེ་འདྲ་བྱ་ཆོག་མ་རེད་ལབ་ནས་ཁོ་ཚོ་དེ་འདུག་ཨ། ཨོ་སྒྲིག་ཚུལ་དེ་ཚོ་ཁུར་དགོས་ར་དེ་འདྲ་སོང་ཙང་ནི་ནང་ལོགས་ཀྱི་པར་དེ་ཚོ་དེ་ནང་བྱ་ཐུབ་ཀྱི་མི་འདུག་ཕྱི་ལོགས་ཀྱི་རྣམ་པ་གཅིག་པུ་ཞིག་བྱ་ཡོད། ཚང་མ་སྤྲོ་པོ་ཡོད་རེད་བ་ཡོད། དེ་རྗེས་ལ་ནི་ང་ཚོ་མེ་ཏོག་ལྡུམ་རའི་ནང་ལ་མཇལ་ཡོད།